སྔ་ལོའི་སྤྱི་ཟླ་8པའི་ཚེས་30ཉིན་འཕགས་བོད་ས་མཚམས་གལ་ཝན་ལུང་གཤོངས་སུ། རྒྱ་དཀར་ནག་གཉིས་བར་གྱི་ས་མཚམས་རྩོད་རྙོག་སྐབས། རྒྱ་གར་གྱི་མཐའ་སྲུང་དམག་མིའི་ཁོངས་སུ་ཡོད་པའི་བོད་མི་དྭང་ཞབས་པ་ཉི་མ་བསྟན་འཛིན་ལགས་ས་སྲུང་སྐོར་གཡེང་ཆེད་ལ་དྭགས་ཤར་རྒྱུད་ཆུ་ཤུལ་ས་ཁུལ་དུ་སྐྱོད་སྐབས། འབར་རྫས་གས་གཏོར་འོག་རྐྱེན་ལམ་དུ་སོང་ནས་ལོ་མཆོད་འཁོར་བའི་དུས་ཚིགས་འཁེལ་ཡོད་པ་ལྟར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཉིན་མོ་དེ་དང་བསྟུན་ཁོང་ཉིད་ཀྱིས་གཙོས་པའི་དྭང་ཞབས་པ་རྣམ་པའི་བློས་གཏོང་ལ་གུས་བརྩི་དང་རྗེས་དྲན་སླད། བཞུགས་སྒར་ལྷ་རྒྱལ་རིར་བོད་དོན་ཆེད་སྐུ་ལུས་མེར་སྲེག་གིས་རང་སྲོག་བློས་གཏོང་གནང་མཁན་ཐུབ་བསྟན་དངོས་གྲུབ་ལགས་དང་འཇམ་དཔལ་ཡེ་ཤེས་ལགས་ཀྱི་སྐུ་བརྙན་གྱི་ཉེ་འཁྲིས་སུ། ཉི་མ་བསྟན་འཛིན་ལགས་ཀྱི་སྐུ་བརྙན་དཔའ་བོའི་དྲན་རྟེན་ཞེས་པ་ཞིག་དབུ་འབྱེད་གནང་སོང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། ངས་ཤེས་ཡ་བྱས་པ་ཡིན་ན། ཁོ་རང་ལེན་མ་ཡིན་སྒང་ལ་རྐང་པ་བཞག་ཚར་བ་དང་ཁོ་རང་རོགས་པ་གཉིས་ཕར་འབུད་རྒྱག་བརྒྱབ་བྱས་ནི་ད་ཁོ་རང་རང་གི་ཚེ་སྲོག་འདུག་སེ་བློས་བཏང་བ་རེད། ང་ཁ་སང་རང་ལ་དྭགས་ནས་མར་ཡོང་བ་ཡིན། ལ་དྭགས་ལ་ཡ་ཁོ་རང་གི་བཟའ་ཟླ་དང་ནང་མི་ཚང་མ་དེ་སྔོན་ལ་ཅིག་མཇལ་བ་ཡིན་ལ། ཁ་ཉིན་མོ་ལ་དྭགས་ལ་ཡ་ས་གནས་འཐུས་ཚོགས་ཀྱི་སྣེ་ཁྲིད་པའི་ཐོག་ནས་ནི་མང་ཚོགས་ཀྱི་ཞལ་འདེབས་བསྡུས་བྱས་ཕ་གི་ལ་ཡང་འདྲ་སྐུ་ཅིག་དབུ་འབྱེད་བྱས་པ་རེད། ད་བང་ལ་དེཤ་བཅིངས་འགྲོལ་སྐབས་ཟེར་དགོས་རེད། འོ་དེའི་སྐབས་དེ་བོད་མི་མང་པོ་ཅིག་བོད་ཀྱི་དམག་མི་མང་པོ་ཅིག་ཚེ་སྲོག་ཕྱིན་ཡོད་རེད། ད་ནང་བཞིན་ཀར་གིལ་དམག་ལ་བློས་བཏང་བྱུང་ཡོད་རེད། ད་ཁོང་རྣམ་པ་ཚོ་ལ་ང་ཚོ་ད་ལྟ་བར་དུ་དམིགས་བསལ་གྱི་དྲན་རྟེན་གྱི་དེ་འདྲའི་བཞེངས་ཐུབ་ཡོད་མ་རེད། ང་ཚོ་ཁོང་རྣམ་པ་ཚང་མ་ལོག་གི་ཨ་ནི་ད་མཚོན་དོན་གྱི་ཆེད་དུ་ད་རིང་འདི་འདྲ་སྐུ་འདུག་བཞེངས་བྱས་དབུ་འབྱེད་བྱས་པ་རེད། དེའི་སྔོན་ལ་ཡ་ད། ད་ལྟ་དམག་སྒར་སྐོར་ལ་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། ད་དེང་སང་ཡོངས་གྲགས་འདྲ་བོ་ཆགས་བྱས། བོད་མི་ཚོས་ཀྱིས་རྒྱ་གར་གྱི་སྲུང་སྐྱོབ་ཀྱི་ཆེད་དུ་བློས་གཏོང་ག་ཚོད་བྱས་ཡོད་མེད་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་ང་ཚོའི་གི་མཚོན་དོན་གཞན་པ་གཅིག་དེ་རྒྱ་གར་དང་རྒྱ་གར་གྱི་ཡུལ་མི་དེ་ག་དེ་ང་ཚོ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད་དེ་གཅིག་མཚོན་བསྡད་ཀྱི་ཡོད་རེད། ཁོང་ཚོའི་ཆེད་དུ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྲོག་བློས་བཏང་གི་ཡོད་པ་དེ་མཚོན་གྱི་ཡོད་རེད་ཞུ་ཡ་ཡིན། སྤྱི་ལོ་1962ལོའི་རྒྱ་དཀར་ནག་གཉིས་དབར་དམག་འཁྲུག་བྱུང་རྗེས་རྒྱ་གར་གྱི་དམག་སྡེའི་ཁོངས་སུ། Special Frontier Force ཞེས་བོད་མི་1000ཙམ་ཡོད་པའི་དམིགས་བསལ་མདུན་སྐྱོད་དམག་སྡེ་ཞིག་གསར་འཛུགས་གནང་ཡོད་ཀྱང་། ཡུན་རིང་བར་དམག་སྡེ་དེ་བཞིན་གསང་བའི་དམག་སྡེ་ཞིག་ཏུ་ངོས་འཛིན་གྱིས་ཡོངས་གྲགས་གང་ཡང་གནང་གི་མེད་ཀྱང་། ལོ་ངོ་10ཙམ་གྱི་སྔོན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་དམག་སྡེ་འདིའི་སྐོར་གསར་འགྱུར་གཅིག་གཉིས་ཐོན་འགོ་བཙུགས་ཡོད་པ་མ་ཟད། སྔ་ལོ་ཉི་མ་བསྟན་འཛིན་ལགས་ཀྱི་སྐུ་སྲོག་རྒྱ་གར་རྒྱལ་སྲུང་ལས་ཤོར་བའི་སྐབས། ཁོང་ཉིད་ཀྱི་བདུན་ཚིགས་དང་པོར་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་དམ་པ་དེ་ཉིད་ཀྱི་སྐུ་ཕུང་ཞུགས་འབུལ་ཞུ་སྐབས། BJP གཞུང་འཛིན་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་རམ་མ་དབ་ལགས་དང་། འབྲེལ་ཡོད་ས་གནས་ཀྱི་དམག་དཔོན་དང་གཞན་ཡང་རྒྱ་གར་དབུས་གཞུང་གི་གྲོས་ཚོགས་འཐུས་མི་སོགས་ཕེབས་ནས། ཁོང་གི་བློས་གཏོང་ཙམ་མ་ཟད་དམག་སྡེ་སྤྱིར་ཡོངས་གྲགས་སུ་ངོས་འཛིན་གྱི་རྣམ་པ་ཞིག་ཀྱང་ཐོབ་ཡོད། We salute Indian Army! དཔའ་བོ་ཉི་མ། སྤྱི་ལོ་1969ལོའི་གསུམ་བཅུའི་དུས་དྲན་ཉིན་སྐུ་འཁྲུངས་པའི་ཉི་མ་བསྟན་འཛིན་ལགས་དམ་པ་དེ་ཉིད་ནི། རྒྱ་གར་དམག་མིའི་སྒྲིག་འཛུགས་ནང་ལོ་ངོ་33ཙམ་ཞབས་ཞུ་བསྒྲུབས་ཡོད་པའི་དམ་ཞབས་པ་བགྲེས་པ་ཞིག་ཡིན་པ་མ་ཟད། ཁོང་ཉིད་སྐུ་གཤེགས་སྐབས་དྭང་གློག་རུ་ཤོག་བདུན་པའི་བརྒྱ་དཔོན་གྱི་ཐུགས་འགན་བཞེས་བཞིན་ཡོད་པ་རེད་འདུག་ཁོང་གི་རྗེས་ཤུལ་དུ་སྐུ་ཟླ་དང་ཕྲུ་གུ་གསུམ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།